ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནི་ད་ལྟ་ང་ཚོ་བདུན་ཕྲག་གི་རྣམ་གཞག་དེ་མུ་མཐུད་ནས་འགྲོ་ཡ་ཡིན། འདི་གི་ད་བརྙན་ཐུང་གོང་མ་དེ་ནང་ལ་ང་ཚོ་རྡུལ་ཕྲན་གྱི་ཆེ་ཆུང་དང་དེ་འདྲ་སྐོར་ལ་ང་ཚོ་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་ནས་སྐབས་སུ་བབ་པ་དེ་ང་ཚོ་ད་རྡུལ་ཕྲན་གྱི་ཁྱད་ཆོས་དང་བྱེད་ལས་སྐོར་ལ་མདོར་བསྡུས་ཅིག་ད་ཨོ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ལྟ་འདི་སྒང་ནས་མང་པོ་ཅིག་ང་ཚོ་ཞུས་ཟིན་པ་ར། ད་སྤྱིར་བཏང་རྡུལ་ཕྲན་ལབ་དུས་ཙམ་པ་ལ་ཁོ་རང་གི་བཀོད་པ་མ་སོང་ན་འདི་འདྲ་ནོ་ཅིག་ར། དེ་ལ་ད་ཚུར་གཅིག་ལ་ད་ལྟེ་རྡུལ་གྱི་ཡོད་ར། འདི་ཐ་ལ་ད་མོ་རྡུལ་དུ་སུ་སྐོར་ར་བརྒྱབ་དུ་ཡོད་ར། ད་ལྟ་བྱེད་དུས་ཙམ་པ་ལ་རྡུལ་ཕྲན་ལབ་དུས་ཙམ་པ་ལ་ཁོ་ལྟེ་རྡུལ་དང་དེ་ནི་ཐ་ཡི་ད་འཁོར་ལམ་གཉིས་ཀྱི་གྲུབ་རྒྱུ་ནོ་དེ་འདྲ་ཅིག་ཆགས་སྡོད་ཀྱི་འདུག་ཨོ་དེ་ནི་ད་ལྟ་ང་ཚོའི་རྡུལ་ཕྲན་གྱི་ལྟེ་རྡུལ་ནང་ལ་ད་ལྟ་ང་ཚོའི་འདི་ལ་ཕོ་རྡུལ་ཟེར་དང་བར་རྡུལ་གཉིས་ཡོད་ར། འདི་ཐ་ལ་མོ་རྡུལ་ཚང་མ་གི་སྐོར་ར་བརྒྱབ་དུ་ཡོད་ར། འོ་ད་རྡུལ་ཕྲན་གཅིག་གི་བཀོད་པ་ནང་མ་སོང་ན་ཚུར་འདི་འདྲ་ནང་ཆགས་བསྡད་འདུག་འདི་ལ་ད་ང་ཚོ་དཀྱིལ་ལ་ད་ད་ག་རང་ལྟེ་རྡུལ་ཡོད་རེད། ལྟེ་རྡུལ་ནང་ལ་ཕོ་རྡུལ་དང་དེ་ནི་བར་རྡུལ་གཉིས་ཡོད་རེད། དེའི་ཐ་ལ་མོ་རྡུལ་དེ་ཚོ་ཚང་མ་གི་སྐོར་ར་བརྒྱབ་བསྡད་རྒྱུ་ནོ། འོ་དེ་འདྲ་ཅིག་ཆགས་བསྡད་འདུག་ད་ནི་ད་རྡུལ་ཕྲན་གྱི་ད་ཁྱད་ཆོས་ནང་ཅིག་རེད་ར། ཁྱད་ཆོས་དེ་ལ་ང་ཚོ་འདི་ལ་ཕོ་རྡུལ་དང་མོ་རྡུལ་དང་མ་ནེ་རྡུལ་གསུམ་གྱི་ཁྱད་ཆོས་ནང་ཅིག་བྲིས་བཞག་ཡོད་ར། འདི་ལ་དང་པོ་དེ་མཚོན་རྟགས་རེད་དོ། མཚོན་རྟགས་དེ་མོ་རྡུལ་མཚོན་རྟགས་དེ་ལ་དབྱིན་ཇིའི་E ཅིག་བྲིས་དེའི་སྒང་ལ་འཐེན་རྟགས་ཅིག་འབྲི་གི་འདུག་ད་ནང་བཞིན་ཕོ་རྡུལ་གྱི་མཚོན་རྟགས་དེ་ལ་དབྱིན་ཇི་གི་ཡི་གེ་P དེ་དེའི་སྒང་ལ་སྣོན་རྟགས་ཅིག་འབྲི་གི་འདུག་དེ་ནི་མ་ནེ་རྡུལ། མ་ནེ་རྡུལ་དེ་ལ་N གཅིག་པོ་བྲིས་ན་འགྲིག་གི་འདུག་ར། དེ་ནི་གློག་ཁུར་དེ་རེད། གློག་ཁུར་དེ་ལ་ད་མོ་རྡུལ་དེ་ལ་གློག་ཁུར་མོ་ཡོད་དུས་ཙམ་པ་ལ་འདི་ལ་དན་རྟགས་མོ་ཅིག་འབྲི་གི་འདུག་ད་ནང་བཞིན་ཕོ་རྡུལ་དེ་ལ་གློག་ཁུར་ཕོ་ཡོད་དུས་ཙམ་པ་ལ་དེ་ལ་ང་རྟགས་དེ་ཕོ་རྟགས་ནང་བཞིན་འབྲི་གི་འདུག་དེ་ནི་མ་ནེ་རྡུལ་ལ་ཁོ་གློག་ཁུར་མེད་དུས་ཙམ་པ་ལ་དེ་ལ་ད་ཀླད་ཀོར་ནང་བཞིན་བྲིས་བཞག་ན་འགྲིག་གི་ཡོད་ར། ད་ནི་རྡུལ་ཕྲན་ད་ལྟ་ཁོ་ཚོའི་ནུས་ས་ནང་དེ་རེད་ར། དཔེར་ན་ད་མོ་རྡུལ་ཡིན་པ་ཡིན་ན་ད་ལྟེ་རྡུལ་གྱི་མཐའ་ལ་ཁོ་རང་སྐོར་ར་བརྒྱབ་བསྡད་ཡོད་ར། ཕོ་རྡུལ་ཡིན་པ་ཡིན་ན་ལྟེ་རྡུལ་ནང་ལ་ཡོད་རེད། ད་ག་ནང་བཞིན་ད་མ་ནེ་རྡུལ་ད་ལྟེ་རྡུལ་ནང་ལ་ད་ག་ར་ཡོད་ར། ད་ནི་གདོས་ཚད་དེ་རེད། གདོས་ཚད་དེ་ད་དཔེ་ཆ་བཞག་ན་ང་ཚོའི་ཕོ་རྡུལ་དང་མ་ནེ་རྡུལ་གཉིས་ཁོ་གདོས་ཚད་གཅིག་གཅིག་ནང་ཡིན་པ་ཡིན་ན་དེ་ལ་ལྟོས་ཏེ་ད་མོ་རྡུལ་དེ་ལྡབ་2000མ་ཟིན་པ་ཅིག་ཆུང་གི་འདུག་འོ་དེ་ལ་ང་ཚོས་ད་རྡུལ་ཕྲན་ཁོ་ཚོའི་གདོས་ཚད་ནང་དེ་འདྲ་ནང་གཅིག་གཅིག་ར། ད་ནི་འདི་ལ་ང་ཚོས་ད་ཡང་རྡུལ་ཕྲན་དེ་ཚོ་གི་ད་བྱེད་ལས། རྡུལ་ཕྲན་དེ་ཚོ་བྱེད་ལས་ད་སྤྱིར་བཏང་ད་མང་པོ་ཤོད་ཀྱི་ཡོད་ར། ང་ཚོས་ད་བེམ་གཟུགས་གང་ག་ལོ་རྡུལ་ཕྲན་གྱིས་གྲུབ་ཀྱི་ཡོད་ར། ད་ནང་བཞིན་ང་ཚོ་གི་ད་རླུང་ཁམས་ནང་ལ་ཡང་རྡུལ་ཕྲན་དང་འདུས་རྡུལ་དང་དེ་འདྲ་ཧ་ཅང་མང་པོ་ཅིག་ཡོད་ར། ད་ལྟ་ངའི་སྐབས་སུ་བབ་པ་དེ་ང་ཚོའི་རླུང་ཁམས་ནང་ལ་ད་རྡུལ་ཕྲན་དེ་ཚོ་གི་བྱེད་ལས་ནང་ག་རེ་ཅིག་བྱེད་ཀྱི་ཡོད་རེད། འོ་དེ་འདྲ་ནང་ཅིག་ཞུ་ཡ་ཡིན་ར། ད་དེ་བཤད་ཡ་ལ་དང་པོ་ང་ཚོ་གི་ད་མགྱོགས་ཚད་དེ་ད་ང་ཚོ་རླུང་ཁམས་ནང་གི་ད་རྡུལ་ཕྲན་དང་འདུས་རྡུལ་དེ་ཚོ་མགྱོགས་ཚད་དེ་ཅིག་ཤེས་དགོས་ཀྱི་འདུག་ར། དེ་བཤད་ཡ་ལ་དང་པོ་ང་ཚོས་ད་སྒྲ་ཡི་མགྱོགས་ཚད་དེ་ཤེས་དགོས་ཀྱི་འདུག་སྤྱིར་བཏང་ང་ཚོ་རླུང་ཁམས་ནང་ལ་སྒྲ་ཡི་མགྱོགས་ཚད་དེ་ག་ཚད་རེད་ཞུ་ཡ་ཡིན་ན་དཔེ་ཆ་བཞག་ན་ད་ལྕགས་ནང་ཅིག་ནང་ལ་ང་ཚོས་ད་མཁྲེགས་གཟུགས་ཅིག་ནང་ལ་སྒྲ་རྒྱུག་དུས་ཙམ་པ་ལ་སྐར་ཆ་གཅིག་ལ་ང་ཚོས་མི་ཊར་5000ལྷག་ཙམ་འགྲོ་གི་འདུག་ད་ནང་བཞིན་ཆུ་གི་ནང་ལ་སྒྲ་གི་མགྱོགས་ཚད་དེ་སྐར་ཆ་གཅིག་ལ་ཡང་མི་ཊར་1400ལྷག་ཙམ་རེད་དོ། དེ་ནས་ད་ལྟ་རླུང་ཁམས་ནང་ལ་སྒྲ་ཡི་མགྱོགས་ཚད་དེ་སྐར་ཆ་གཅིག་ལ་མི་ཊར་443དེ་འདྲ་ཡིན་མིན་ཅིག་རེད་དོ། འོ་དེ་སྒྲ་ཡི་མགྱོགས་ཚད་རེད་ད། ད་ང་ཚོས་ཤེས་དགོས་པ་ག་རེ་རེད་ལབ་ན་རླུང་ཁམས་ནང་གི་ད་རྡུལ་ཕྲན་དང་འདུས་རྡུལ་གྱི་མགྱོགས་ཚད་དེ་སྒྲ་ཡི་མགྱོགས་ཚད་ལས་ད་ལྡབ་10ཡིས་མགྱོགས་ཀྱི་རེད། ད་བྱེད་དུས་ཙམ་པ་ལ་ང་ཚོས་རྩིས་ནང་གི་པར་བརྒྱབ་པ་ཡིན་ན་འདི་རེད་དོ། ད་སྐར་ཆ་གཅིག་ལ་མི་ཊར་343ར། དེ་ང་ཚོས་པར་10ལ་བསྒྱུར་བ་ཡིན་ན། འོ་དེ་ནི་3430ཐམ་པ། འོ་སྐར་ཆ་གཅིག་ལ་མི་ཊར་དེ་འདྲ་ཅིག་རེད་དོ། དེ་ཆུ་ཚོད་གཅིག་ནང་ཕར་ང་ཚོས་བསྒྱུར་བྱ་བ་ཡིན་ན། འོ་ད་ང་ཚོ་གི་རླུང་ཁམས་ནང་ལ་རྡུལ་ཕྲན་དང་འདུས་རྡུལ་དེ་ཚོ་གི་མགྱོགས་ཚད་ག་ཚད་རེད་ཞུ་བ་ཡིན་ན། ཆུ་ཚོད་གཅིག་གི་ནང་ལ་ད་ང་ཚོས་མི་ཊར་200000དང་དེ་ནི་5000ལྷག་ཙམ་ད་རྒྱུག་གི་འདུག་འོ་དེ་སྤྱིར་བཏང་རླུང་ཁམས་ནང་ང་ཚོས་ད་རྡུལ་ཕྲན་དང་འདུས་རྡུལ་ཚོ་མགྱོགས་ཚད་ར། དེ་ནི་ད་ལྟ་ཁ་རྩང་གོང་ནས་ཞུ་བ་ནང་བཞིན་ང་རང་ཚོས་ད་སྤྱིར་བཏང་དབུགས་གཅིག་ལེན་དུས་ཙམ་པ་ལ་དེ་གི་རྡུལ་ཕྲན་གྲངས་ཀ་དེ་ད་འཇིག་རྟེན་ཁམས་ཆགས་ནས་ད་ལྟ་བར་དུ་མི་འབོར་ག་ཚད་ཡོད་པ་དེ་ནང་བཞིན་གྱི་དེའི་གྲངས་དང་མཉམ་པ་གྱི་ང་ཚོས་ཚུར་དབུགས་དང་མཉམ་དུ་ལེན་དགོས་རེད་ལབ་ར། ད་ནང་བཞིན་ང་ཚོ་དབུགས་གཅིག་ཕར་བཏང་དུས་ཙམ་པ་ལ་ཡང་དེ་ལྟ་བུའི་ད་རྡུལ་ཕྲན་གྱི་གྲངས་འབོར་ཧ་ཅང་མང་པོ་ཅིག་ང་ཚོ་དབུགས་དང་མཉམ་དུ་ཕྱི་ལོགས་ལ་བཏང་བསྡད་ཡོད་ར། ང་ཚོས་དབུགས་བཏང་ནས་ཕྱི་ལོགས་ལ་འགྲོ་དུས་འདི་ཚང་མ་ད་རླུང་ཁམས་ནང་ལ་བཀྲམ་འགྲོ་དགོས་ར། རླུང་ཁམས་ནང་བཀྲམ་སྟངས་དེ་མགྱོགས་ཚད་ད་ལྟ་གོང་ནས་ཞུ་བ་ནང་བཞིན་འདི་ལྟ་བུའི་མགྱོགས་ཚད་ཧ་ཅང་མཐོན་པོ་ཅིག་གི་སྒང་ནས་རླུང་ཁམས་ནང་ལ་ཕར་བཀྲམ་འགྲོ་དགོས་ར། དེ་བཀྲམ་གི་བཀྲམ་གི་བཀྲམ་གི་ལོ་མང་པོ་ཅིག་གི་རྗེས་ལ་ལོ་གཉིས་གསུམ་ཅིག་གི་རྗེས་ལ་ང་ཚོ་གི་ད་ལྟ་ཁ་ནས་བཏང་རྒྱུ་དབུགས་དེ་རླུང་ཁམས་ཀྱི་རླུང་ཚང་མ་དང་མཉམ་དུ་འདྲེས་འགྲོ་དགོས་རེད། དེ་འདྲེས་སོང་དུས་ཙམ་པ་ལ་དེ་ནས་ང་ཚོས་ད་དབུགས་གཅིག་རྔུབ་པ་ཡིན་ན་དབུགས་གཅིག་ལེན་པ་ཡིན་ན། འོ་དེའི་ནང་ལ་ད་ང་ཚོས་འཛམ་བུའི་གླིང་ནང་མི་དང་ད་སེམས་ཅན་ལ་སེམས་ཅན་ག་རེ་ཡིན་པ་ཡིན་ན་དེ་གི་དབུགས་བཏང་རྒྱུ་དེ་ང་ཚོ་གི་ད་དབུགས་མཉམ་དབུགས་ཀྱི་ད་ནི་འཚོ་རླུང་ནང་དུ་མཉམ་དུ་ལེན་བསྡད་དགོས་རེད། ད་ནང་བཞིན་མི་གཞན་པ་ཅིག་དབུགས་ལེན་དུས་ཙམ་པ་ལ་ཡང་ང་ཚོས་ཁ་ནས་མར་གཏོང་རྒྱུ་དབུགས་ཀྱི་ད་དེ་གི་རྡུལ་ཕྲན་གྱི་ཆ་ཤས་ཅིག་ཁོ་ཚོས་ཕར་ལེན་དགོས་རེད། ང་ཚོས་དབུགས་ལེན་དུས་ཙམ་པ་ལ་ཡང་ད་ལྟ་གི་སེམས་ཅན་གཞན་པ་དེ་ཚོ་གི་གཞན་པ་ཚང་མ་གི་གཟུགས་པོ་ནས་ད་ཕྱི་ལོགས་ལ་སྟོན་རྒྱུ་གི་འོ་དེ་ལྟ་བུའི་ད་རྡུལ་ཕྲན་ཅིག་ང་ཚོས་ཚུར་ལེན་དགོས་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་གི་ད་སེམས་ཅན་དང་ད་ལྟ་མི་དང་སེམས་ཅན་གང་ག་ལོ་གི་ད་གཅིག་གཅིག་ལ་རྡུལ་ཕྲན་ནང་ད་རྔུབ་རེས་ནང་བརྩི་གི་འདུག་འོ་འདི་སྒང་ནས་ང་ཚོ་གི་ད་ སྐྱེ་ལྡན་ཚང་མ་ཅིག་གཅིག་འགྱུར་ནང་ཡིན་པ་དེ་འདྲ་ཅིག་ད་ང་ཚོ་བསྟན་གི་འདུག་ཨོ་དེ་ཅིག་ད་ནི་ད་ལྟ་ད་གོང་ནས་ཞུ་ཡ་ནང་བཞིན་ད་ང་ཚོ་གི་རྡུལ་ཕྲན་ལབ་དུས་ཙམ་པ་ལ་ད་བེམ་གཟུགས་ཚང་མ་གི་གྲུབ་ཆ་ནང་ཆགས་བསྡད་ཡོད་ར། ད་དེ་ལྟ་བུའི་ད་རྡུལ་ཕྲན་གྱི་གྲུབ་རྒྱུ་གི་བེམ་གཟུགས་དེ་ཚོ་ད་ནུས་སྟོབས་མ་སོང་ན་ག་ཚོད་ཅིག་ནང་ལ་བསྡད་ཀྱི་རེད་ལབ་ན། དེ་ལ་ད་རྡུལ་ཕྲན་གྱི་གྲུབ་རྒྱུ་བེམ་གཟུགས་ཚང་མ་ལོ་ད་ནུས་སྟོབས་མ་སོང་ན་གཙོ་བཞི་ནང་ལ་བསྡད་ཀྱི་རེད། དང་པོ་དེ་ལ་ང་ཚོས་ད་སོ་ལིཌ་ལབ་དུས་ཙམ་པ་ལ་མཁྲེགས་གཟུགས། མཁྲེགས་གཟུགས་ནང་ལ་བསྡད་ཀྱི་རེད། དེ་ནས་གཉིས་པ་དེ་ལ་ང་ཚོ་གཤེར་གཟུགས་ངོ་བོ་ལ་བསྡད་ཀྱི་རེད། དེ་གསུམ་པ་དེ་ལ་ང་ཚོ་རླངས་གཟུགས་ངོ་བོ་ལ་བསྡད་ཀྱི་རེད། དེ་ནས་མཐའ་མ་དེ་ལ་རྒྱུ་གཟུགས་ངོ་བོ་ལ་བསྡད་ཀྱི་རེད། འོ་དེ་ལྟ་བུའི་ད་བེམ་གཟུགས་གང་ག་ལོ་ད་ཕར་ང་ཚོས་བགོ་བཤའ་ནང་བརྒྱབ་པ་ཡིན་ན། འོ་འདི་ལྟ་བུའི་གནས་སྟངས་གཙོ་བོ་བཞི་ནང་ལ་ད་བསྡད་བསྡད་དགོས་ཡོད་རེད། འོ་དེ་ནས་ད་འདི་གནས་སྟངས་དེ་ང་ཚོ་རེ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 ་ནས་ད་ངོ་སྤྲོད་ནང་ཞུས་པ་ཡིན་ན། དང་པོ་མཁྲེགས་གཟུགས་ལབ་ཡ་དེ་ར། ད་མཁྲེགས་གཟུགས་ལབ་དུས་ཙམ་པ་ལ་ང་ཚོས་ད་རྡོ་དང་ད་དེ་ལྟ་བུའི་ད་ང་ཚོ་ལྕགས་ལ་སོགས་པ་དེ་མཁྲེགས་གཟུགས་ཆགས་བསྡད་ཡོད་ར། འོ་འདི་ལ་ངས་དཔེ་མཚོན་ག་རེ་བཞག་ཡོད་ན་རྡོ་ཅིག་བཞག་ད་རྡོ་ལབ་དུས་ཙམ་པ་ལ་མཁྲེགས་གཟུགས་ར། ད་མཁྲེགས་གཟུགས་ནང་གི་རྡུལ་ཕྲན་དེ་ཚོ་བཀོད་པ་མ་སོང་དེ་སྟངས་ག་འདྲ་རེད་ལབ་དུས་ཙམ་པ་ལ་འདི་ལྟ་བུའི་ད་དབྱིབས་མ་སོང་འདི་ལྟ་བུའི་ད་བཟོ་ལྟ་འདི་འདྲ་ནང་ཅིག་ཡོད་རེད་ར། ད་ཚུགས་ཐུབ་ཀྱི་དབྱིབས་དང་ལྡན་པ། ཁོ་ལ་ཁོ་རང་ལ་ད་ག་རང་ང་ཚོ་དབྱིབས་མ་སོང་བརྟན་པོ་ཅིག་བསྡད་ཡོད་རེད། ད་ག་ནང་བཞིན་འདི་ནང་བཞིན་དབྱིབས་དེ་ཧ་ཅང་བརྟན་པོ། ད་ནང་བཞིན་གྱི་ད་ཚགས་དམ་པོ་བསྡད་ཡོད་རེད། ད་དེ་རྡུལ་ཕྲན་དེ་ཧ་ཅང་ཚགས་དམ་པོ་བསྡད་དུས་ཙམ་པ་ལ་སྟུག་ཚད་ཆེན་པོ་ཡོད་རེད། དེ་ནས་ད་ལས་སླ་པོར་ང་ཚོས་གནོན་བཙིར་བྱེད་ཐུབ་ཀྱི་མ་རེད། ད་མཁྲེགས་གཟུགས་ཅིག་དེ་ཡིན་པ་ཡིན་ན་ང་ཚོ་རྡོ་འདྲ་བོ་ཡིན་ན་ང་ཚོས་ལག་པ་གིས་བཙིར་ཐུབ་ཀྱི་མི་འདུག་འོ་དེ་ནང་གི་རྡུལ་ཕྲན་ཚང་མ་ཅིག་དམ་པོ་བསྡད་བསྡད་ཡོད་ར། དེ་རྐྱེན་གྱིས་ང་ཚོ་གིས་ད་ལས་སླ་པོ་གནོན་བཙིར་བྱེད་ཐུབ་ཀྱི་མི་འདུག་དེ་ནང་བཞིན་གྱི་ད་སྤྱིར་བཏང་རྡུལ་ཕྲན་མཁྲེགས་གཟུགས་ནང་གི་རྡུལ་ཕྲན་དེ་ཚོ་ཡང་ག་དུས་ཡིན་ན་འགུལ་སྐྱོད་ད་བརྒྱབ་བསྡད་ཡོད། ག་དུས་ཡིན་ན་གཡོ་འགུལ་ད་བྱེད་བསྡད་ཡོད་རེད་དེ། གཡོ་འགུལ་བྱས་ནས་ཁོ་རྡུལ་ཕྲན་ཚོ་ཕན་ཚུན་གཅིག་གཅིག་ནང་འཛུལ་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་འདི་ད་ང་ཚོ་མཁྲེགས་གཟུགས་ཅིག་གི་ནང་གི་རྡུལ་ཕྲན་གྱི་བཀོད་པ་ར། ཁོ་འདི་ཁོ་གཡོ་འགུལ་བྱས་པ་ཡིན་ན་ཡང་ཁོ་གཅིག་གཅིག་ལ་དཔེར་ན་གཅིག་གཅིག་བརྒྱུད་ནས་འགྲོ་ཐུབ་ཀྱི་མ་རེད། འོ་དེ་ཡང་མཁྲེགས་གཟུགས་ཀྱི་ཁྱད་ཆོས་གཙོ་བོ་ཅིག་ཆགས་བསྡད་འདུག་དེ་ནས་ང་ཚོས་ད་ཚ་དྲོད་འོག་ལ་རྒྱ་སྐྱེད་ཀྱི་ཚད་དམའ་བ། ད་སྤྱིར་བཏང་ང་ཚོ་མཁྲེགས་གཟུགས་ག་རེ་ཡིན་པ་ཡིན་ན་ཁོ་ང་ཚོས་དྲོད་ཀྱི་ངོས་ལ་མེ་བཏང་ནས་ཚ་བོ་བཟོ་དུས་ཙམ་པ་ལ་ཁོ་ག་ལེ་ག་ལེ་ཁོ་འགྱུར་འགྲོ་གི་ར། ཡིན་ན་ཡང་དེ་ལྟ་བུའི་ཚ་དྲོད་འོག་ལ་ཁོ་རྒྱ་སྐྱེད་ཀྱི་རིམ་པ་དེ་ཧ་ཅང་ཚད་དེ་ཧ་ཅང་དམའ་བོ་ཞིག་རེད། མཁྲེགས་གཟུགས་ཡིན་པ་ཡིན་ན། དེ་ནས་ཚ་དྲོད་ཀྱི་ནུས་པ་ལ་བརྟེན་ནས་མཁྲེགས་གཟུགས་རྣམས་ག་ལེ་ག་ལེ་ཡང་གཤེར་གཟུགས་ངོ་བོ་ལ་འགྲོ་ཐུབ་ཀྱི་རེད། མཁྲེགས་གཟུགས་ག་རེ་ཡིན་པ་ཡིན་ན་ཁོ་ང་ཚོས་མེ་ནང་བཏང་དུས་ཙམ་པ་ལ་ག་ལེ་ག་ལེ་ཁོ་ད་མཁྲེགས་གཟུགས་དེ་ཡང་གཤེར་གཟུགས་ངོ་བོ་ལ་ཕར་འགྲོ་ཐུབ་ཀྱི་རེད། འོ་དེ་འདྲ་ནང་ཞིག་སྤྱིར་བཏང་ཡང་ཁོ་རང་ལ་ཁྱད་ཆོས་ཅིག་འདུག་འོ་དེ་ང་ཚོ་ད་ལྟ་མཁྲེགས་གཟུགས་ཀྱི་ཁྱད་ཆོས་དེ་འདྲ་ཅིག་བྱས་ར། དེ་ནས་ང་ཚོས་ད་གཉིས་པ་དེ་ང་ཚོ་གཤེར་གཟུགས་ཀྱི་ཁྱད་ཆོས་ར། གཤེར་གཟུགས་ཀྱི་ཁྱད་ཆོས་ག་ཚོད་ག་ཚོད་ཡོད་རེད་ལབ་ན། ད་སྤྱིར་བཏང་གཤེར་གཟུགས་ལབ་དུས་ཙམ་པ་ལ་ང་ཚོ་གི་བཏུང་ཡ་དེ་ཚོ་དཔེར་ན་ད་ཆུ་དང་འོ་མ་དང་དེ་འདི་ལ་ང་ཚོ་ཞེན་ཐོག་ཁུ་བ་དེ་འདྲ་འདུག་འོ་དེ་ཅིག་དེ་གི་ནང་གི་ཡ་རྡུལ་ཕྲན་བཀོད་པ་དེ་འདི་འདྲ་ནང་ཅིག་རེད། ད་གིན་གོང་ནས་མཁྲེགས་གཟུགས་ཡིན་པ་ཡིན་ན་རྡུལ་ཕྲན་བཀོད་པ་དེ་ཧ་ཅང་ཚགས་དམ་པོ་དང་དབྱིབས་དེ་ངེས་ཅན་ནང་ཅིག་ཚུགས་ཐུབ་ཀྱི་དབྱིབས་དང་ལྡན་པ་ཆགས་བསྡད་ཡོད་ར། འདི་ཡིན་པ་ཡིན་ན་དབྱིབས་ཏོག་ཙམ་ཡང་བཟོ་ལྟ་མ་འདྲ་བ་ནང་ཆགས་འགྲོ་གི་འདུག་རྡུལ་ཕྲན་དང་ཅུང་ཙམ་ཁ་གྱེས་པ། འོ་ཅུང་ཙམ་ད་གིན་མཁྲེགས་གཟུགས་ལ་ལྟོས་ཏེ་རྡུལ་ཕྲན་གྱི་དེ་ཚོ་བཀོད་པ་ཅུང་ཙམ་ཕར་ཁ་གྱེས་བསྡད་ཡོད་རེད། དེ་ཚུགས་ཐུབ་ཀྱི་དབྱིབས་མེད་ཀྱང་སྣོད་ལྟར་ད་ཁོ་ལ་དམིགས་བསལ་གྱི་ཚུགས་ཐུབ་ཀྱི་དབྱིབས་ཡོད་མ་རེད་དེ། ཁོ་གི་སྣོད་དེ་ཁོ་སྣོད་ག་རེའི་ནང་བླུགས་ཡོད་ན་དེ་ནང་ཡང་བསྡད་ཀྱི་རེད། དཔེར་ན་ང་ཚོ་འདི་ལྟ་བུའི་སྣོད་ནང་བླུགས་ན་ཁོ་འདི་ནང་ཡང་བསྡད་ཀྱི་ར། ད་ག་ནང་བཞིན་ང་ཚོ་སྣོད་གྲུ་བཞི་གཅིག་གི་ནང་ལ་བླུགས་ཡོད་ན་ཁོ་ད་ག་རང་གྲུ་བཞི་ནང་ཡང་བསྡད་ཀྱི་ར། ད་ག་ནང་སྣོད་སྒོར་སྒོར་གཅིག་ནང་བླུགས་ཡོད་ན་ཁོ་ད་ག་རང་སྒོར་སྒོར་ངོ་བོ་ལ་བསྡད་ཀྱི་ར། འོ་དེ་ལྟ་བུའི་ཚུགས་ཐུབ་ཀྱི་དབྱིབས་མེད་ཀྱང་དེ་ནི་སྣོད་དབྱིབས་ལྟར་གནས་པ་ཟེར་དེ་རེད། དེ་ནས་ད་གནོན་བཙིར་བྱེད་མི་ཐུབ་པ་ཡང་ད་ལྟ་ང་ཚོས་གཤེར་གཟུགས་ཡིན་པ་ཡིན་ན་ང་ཚོས་གནོན་བཙིར་བྱེད་ཐུབ་ཀྱི་ཡོད་མ་རེད། དེའི་ནང་གི་རྡུལ་ཕྲན་དེ་ཚོ་ཡང་ང་ཚོས་ད་ཁོ་བཙིར་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་ཤོང་ཚད་ངེས་ཤིང་སྟུག་ཚད་ཆེ་བ། ད་ཁོ་ཤོང་ཚད་ངེས་ཅན་ནང་བཞིན་དཔེར་ན་ངས་འདི་ལྟ་བུའི་ད་ཕྱུར་ཕོར་ནང་ལ་ངས་ཆུ་ཅིག་བླུགས་པ་ཡིན་ན་ཁོ་ཁ་གང་དུས་ཙམ་པ་ལ་འདི་སྒང་ལ་བླུགས་ཐུབ་ཀྱི་ཡོད་མ་རེད། དེ་ཤོང་ཚད་ངེས་ཅན་གྱི་ར། དེ་སྟུག་ཚད་ཡང་དཔེ་ཆེན་པོ་རེད། ད་ནི་ཚ་དྲོད་འོག་རྒྱ་སྐྱེད་ཀྱི་ཚད་དལ་བ། སྤྱིར་བཏང་ཚ་དྲོད་འོག་ལ་ཡང་ཚད་དཔེར་ན་མཁྲེགས་གཟུགས་ལ་ལྟོས་ཏེ་དེ་ཚོ་ཡང་ཁོ་ཚད་མཐོན་པོ་ཡོད་རེད། ཡང་སྤྱིར་བཏང་གིས་བལྟས་ན་ཁོ་ཡང་ཚད་ཏོག་ཙམ་དལ་བོ་ཡོད་རེད། ད་ནི་ཚ་དྲོད་ལ་བརྟེན་ནས་གཤེར་གཟུགས་དང་རླངས་གཟུགས་ཀྱི་ངོ་བོ་ལ་འགྲོ་གི་རེད། ད་འདི་སྤྱིར་བཏང་ང་ཚོས་དཔེ་ནང་བཞིན་ཞུ་ཡ་ཡིན་ན་ད་ང་ཚོ་དཔེར་ན་འཁྱག་པ་ནང་བཞིན་ཡིན་པ་ཡིན་ན་ཁོ་མཁྲེགས་གཟུགས་ངོ་བོ་ལ་ཡོད་ར། དེ་ང་འཁྱག་པ་དེ་ང་ཚོ་མེ་བཏང་དུས་ཙམ་པ་ལ་ཁོ་ཞུ་འགྲོ་གི་ར། ད་ནི་ང་ཚོ་ཆུའི་ངོ་བོ་ལ་འགྲོ་ཤག་གི་ར། ད་མཁྲེགས་གཟུགས་ནས་གཤེར་གཟུགས་ངོ་བོ་འགྲོ་སོང་ང་། ད་དུང་ང་ཚོ་ཆུ་དེ་བསྐོལ་ནས་དཔེ་མེ་ཚ་དྲོད་བཏང་ནས་བསྐོལ་དུས་ཙམ་པ་ལ་བར་དུ་གཅིག་ལ་ཆུ་ཚང་མ་འཐག་ནས་དཔེ་རླངས་པ་ངོ་བོ་ལ་འགྲོ་ཤག་གི་ར། འོ་དེ་ག་རེ་ལབ་དུས་ཙམ་པ་ལ་གཤེར་གཟུགས་ནས་ཕར་རླངས་གཟུགས་ངོ་བོ་ལ་འགྲོ་གི་ཡོད་ར། འོ་དེའི་རིམ་པ་ནོ་དེ་འདྲ་གཅིག་རེད་ར། ད་དེ་འདྲ་ནོ་གཅིག་གཅིག་ར། འོ་དེ་ནས་ད་རླངས་གཟུགས་ཀྱི་ཁྱད་ཆོས་འགའ། ད་རླངས་གཟུགས་ལབ་དུས་ཙམ་པ་ལ་ང་ཚོས་རླངས་པ་ངོ་བོ་ལ་ཡོད་རྒྱུ་དེར་དཔེ་ཆ་བཞག་ན་འདི་ལ་ངས་ད་ང་ཚོ་རྫ་མ་གཅིག་ནང་ལ་ཇ་བསྐོལ་དུས་ཙམ་པ་ལ་ཁོ་གི་ཇ་འདི་རྫ་མ་གི་ཁོ་འོ་དེ་གི་ནི་ཁོ་དུ་བ་ཐོན་གི་འདུག་དུ་བ་མ་སོང་འདི་རླངས་པ་ནང་ཐོན་གི་འདུག་འོ་དེ་རླངས་གཟུགས་ཀྱི་ད་དཔེ་མཚོན་ཡིན་པའི་ཁུལ་རེད། ད་དེ་ལྟ་བུའི་རླངས་གཟུགས་ནང་ལ་རྡུལ་ཕྲན་དེ་ཚོ་ཡང་ཏོག་ཙམ་ཁ་བཀྲམ་བསྡད་ཡོད་རེད་ད། ད་གིན་མཁྲེགས་གཟུགས་ཡིན་པ་ཡིན་ན་རྡུལ་ཕྲན་དེ་ཚོ་ཧ་ཅང་ཚགས་དམ་པོ་བསྡད་བསྡད་འདུག་དེ་གཤེར་གཟུགས་ཡིན་ལབ་ཡིན་དུས་ཙམ་པ་ལ་རྡུལ་ཕྲན་དེ་ཚོ་དེ་ལས་ཏོག་ཙམ་ཁ་བཀྲམ་བསྡད་ཀྱི་འདུག་ད་རླངས་གཟུགས་ཡིན་དུས་ཙམ་པ་ལ་རྡུལ་ཕྲན་དེ་ཚོ་ཧ་ཅང་ཁ་བཀྲམ་བསྡད་ཡོད་རེད། ག་ས་ག་པ་ཁ་བཀྲམ་བསྡད། དཔེར་ན་འདི་ནང་བཞིན་པའི་ག་ས་ག་པའི་ཁ་བཀྲམ་བསྡད་ཡོད་རེད་ཟེར་གོ་ར། འོ་དེ་གི་ད་ཁྱད་ཆོས་མ་སོང་ན་ད་ག་རེ་ག་རེ་རེད་ཞུ་བ་ཡིན་ན། གང་སར་ཁ་བཀྲམ་ནས་གནས་པ་ཟེར། ད་དེ་གི་ ལངས་གཟུགས་ནང་གི་རྡུལ་ཕྲན་ཚོ་ག་ས་ག་ཁ་བཀྲམ་ནས་གནས་ཡོད་རེད། དཔེར་ན་ང་ཚོ་ཁང་པ་ནང་ལ་ཡང་ད་ག་རང་ལངས་པ་གི་ཁ་གང་ལངས་གཟུགས་ཁ་གང་བསྡད་ཡོད་རེད། ང་ཚོ་ཁང་པ་ནང་ལ་དཔེར་ན་རྡུལ་ཕྲན་ཚོ་དཔེ་ག་ས་ག་ལ་ཁ་བཀྲམ་ནས་བསྡད་ཡོད་ར། ད་ནི་ཚུགས་ཐུབ་ཀྱི་དབྱིབས་མེད་ཀྱང་ད་ནོར་དབྱིབས་ལྟར་གནས་པ། ད་ཚུགས་ཐུབ་ཀྱི་དབྱིབས་མེད་ཀྱང་ནོར་གི་ནང་ལ་ཁོ་གི་དེ་ནོར་དཔེར་ན་ང་ཚོ་ཁང་པ་འདི་ནང་ལ་དཔེར་ན་ད་ལངས་གཟུགས་ཀྱི་རྡུལ་ཕྲན་ཧ་ཅང་མང་པོ་ཡོད་རེད། ཁོ་རང་ཁང་པའི་ནང་གི་བཟོ་ལྟ་ནང་བསྡད་ཀི་ར། དེ་ལས་ཕྱི་ལོགས་ཁོ་འགྲོ་ཐུབ་ཀྱི་ཡོད་མ་ར། འོ་དེ་ག་རེ་ནོར་ག་རེ་ཡིན་ན་དེ་གི་དབྱིབས་བཀོད་ལྟར་གོ་ནུས་ཀྱི་རེད། ད་ནི་ནོར་འཛིན་བྱེད་ནུས་པ། ད་དེ་ང་ནོར་འཛིན་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་གི་ད་ཤེལ་དམ་ནང་གཅིག་ནང་ལ་ད་ང་ཚོས་རྡུལ་ཕྲན་ནང་བཙིར་ནས་ཕར། འོ་བཙིར་ནས་ང་ཚོ་ལོང་དེ་ཕར་བཙིར་ཐུབ་ཀྱི་ཡོད་རེད། འདི་དཔེ་མཚོན་ཆུང་ཆུང་ནང་ཞུ་ཡ་ན་དཔེར་ན་ང་ཚོས་ཁབ་རྒྱག་ཡ་གི་དེ་ཡོད་མདའ་ནང་འཇོག་འཕུར་མདའ་ནང་འོ་དེ་གི་ནང་ལ་ག་ལེ་ག་ལེ་ང་བཙིར་ཐུབ་ཀྱི་ཡོད། དབུགས་དེ་བཙིར་ཐུབ་ཀྱི་ཡོད། འོ་དེ་དེ་ཚོ་ག་རེ་དེ་ག་རེ་མཚོན་དགོས་རེད་ལབ་པ་ཡིན་ན་ང་ཚོ་གི་ལངས་གཟུགས་དེ་ནོར་འཛིན་བྱེད་ཐུབ་པ། འོ་དེ་མཚོན་ཐུབ་ཀྱི་འདུག་འོ་དེ་ནས་ད་འདི་སྒང་ནས་ངས་གཙོ་བོ་ཞུ་བསྡད་དེ་ད་སྒང་ནས་ང་ཚོས་ད་འདི་ཅིག་འགྲོ་སོང་། དང་པོ་དེ་ང་ཚོས་ད་མཁྲེགས་གཟུགས། མཁྲེགས་གཟུགས་ལབ་དུས་ཙམ་པ་ལ་ཁོ་རྡུལ་ཕྲན་ཚོ་ཧ་ཅང་ཚགས་དམ་པོ། དེ་ནས་ཁོ་ཚུགས་ཐུབ་དང་དབྱིབས་དེ་ཚུགས་ཐུབ་ཡོད་པ་དེ་འདྲ་ཅིག་ར། དེ་ནས་དེ་རྗེས་ལ་ང་ཚོ་གཤེར་གཟུགས་རེད། གཤེར་གཟུགས་ལབ་དུས་ཙམ་པ་ལ་ད་མཁྲེགས་གཟུགས་ལབ་དུས་དེ་ཏོག་ཙམ་རྡུལ་ཕྲན་དེ་ཏོག་ཙམ་ཁ་བཀྲམ་ཡོད་ར། དེ་ནས་ལངས་གཟུགས་རེད། ལངས་གཟུགས་ཡིན་དུས་ཙམ་པ་ལ་རྦད་དེ་ད་རྡུལ་ཕྲན་ག་ས་ག་བཀྲམ་བསྡད་ཡོད་ར། ད་འདི་གསུམ་དེ། མཁྲེགས་གཟུགས་དང་གཤེར་གཟུགས་དང་ལངས་གཟུགས་གསུམ་དེ་རྒྱུན་ལྡན་ང་ཚོས་ད་འཚོ་བའི་ནང་ལ་ཏག་ཏག་ང་ཚོས་མཐོང་གི་ཡོད་རེད་ར། ཉིན་རེའི་འཚོ་བའི་ནང་ལ་ང་ཚོས་མཐོང་བསྡད་ཡོད་རེད། ང་ཚོས་ནམ་རྒྱུན་ལྡན་གྱི་འཚོ་བའི་ནང་ལ་ད་ཏག་ཏག་ཅིག་ང་ཚོས་མཐོང་གི་ཡོད་རེད་འདི་ཚང་མ། དེ་རིང་ད་ད་གིན་གོང་གི་ཁྱད་ཆོས་བཞི་པ་དེ་རེད། ཁྱད་ཆོས་བཞི་པ་དེ་ད་གྱེས་གཟུགས་ལབ་ཡ་དེ་ར། གྱེས་གཟུགས་ལབ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཏག་ཏག་ནང་ཅིག་ང་ཚོས་ད་འདི་ཤེས་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། གྱེས་གཟུགས་ཡོང་བ་ལ་ང་ཚོ་ཚ་དྲོད་ཧ་ཅང་ཚད་མཐོན་པོ་ཅིག་ནང་ལ་ཡོང་དགོས་ར། དཔེར་ན་ང་ཚོ་དྲོད་ཧ་ཅང་ཚད་མཐོན་པོ་ཅིག་ནང་ལ། ད་འདི་གི་ཁྱད་ཆོས་ག་རེ་རེད་ལབ་པ་ཡིན་ན། ད་གིན་ང་ཚོས་གོང་ནས་ཞུ་བ་ནང་བཞིན་མཁྲེགས་གཟུགས་ནང་གི་རྡུལ་ཕྲན་ཡིན་པ་ཡིན་ན་རེད། ལངས་གཟུགས་ནང་གི་རྡུལ་ཕྲན་ཡིན་པ་ཡིན་ན་རེད། གཤེར་གཟུགས་ནང་གི་རྡུལ་ཕྲན་ཡིན་པ་ཡིན་ན་རེད། ཁོ་རྡུལ་ཕྲན་གྱི་བཀོད་པ་ཞིག་གི་ཡོད་མ་རེད། རྡུལ་ཕྲན་ཁོ་རང་ཚོའི་བར་རོ་བར་རོ་ལ་ད་བར་ཐག་ནང་བོ་དེ་ད་ཇེ་རིང་ཇེ་རིང་འགྲོ་བ་མ་གཏོགས་སྤྱིར་བཏང་གི་རྡུལ་ཕྲན་གཅིག་གི་ཁོ་རང་བཀོད་པ་དེ་ད་སྔ་མ་ནང་བསྡད་དེ་ཡོད་ར། འོ་རྡུལ་ཕྲན་བཀོད་པ་ཞིག་ཡོད་མ་ར། ད་གྱེས་གཟུགས་ལབ་དུས་ཙམ་པ་ལ་རྡུལ་ཕྲན་གྱི་བཀོད་པ་ཞིག་འགྲོ་དགོས། ད་ད་གིན་གོང་ནས་ཞུ་བ་ནང་བཞིན་རྡུལ་ཕྲན་ཁོ་རང་གི་ནང་ལ་བཀོད་པ་དེ་ནང་ལ་ང་ཚོ་གི་ཕོ་རྡུལ་དང་དེ་ནས་བར་རྡུལ་དང་དེ་ནས་མོ་རྡུལ་གསུམ་ཡོད་ར། འོ་ད་དེ་གི་ལྟེ་རྡུལ་དང་མཐའ་གི་མོ་རྡུལ་གཉིས་ཀྱི་ཁ་ནང་བཀྲམ་འགྲོ། ད་དེ་ཁ་ཞིག་འགྲོ། རྣམ་པ་ཚོ་འདི་གཟིགས་པ་ཡིན་ན་འདི་གི་ནང་ལ་འདི་ཨི་ཅིག་འདུག་ཨི་ད་གོང་ནས་ཞུ་བ་འདི་ང་ཚོ་མོ་རྡུལ་གྱི་རྟགས་ཡིན་པ། འོ་འདི་ནི་འདི་ཚོ་ད་འདི་ཕོ་རྡུལ་གྱི་རྟགས་དེ་ར། ད་ཁོ་ཚོ་གི་ཁ་ནང་ཞིག་འགྲོ་ད། རྡུལ་ཕྲན་ཁོ་རང་གི་ཁ་ཞིག་འགྲོ་བ་འདི་འདྲ་ཅིག་ཡིན་དགོས་རེད། ད་འདི་ལྟ་བུའི་ད་ཁྱད་ཆོས་གྱེས་གཟུགས་ལབ་ཡ་དེ་གནས་སྟངས་ག་འདྲ་ཅིག་ནང་ལ་ཡོང་དགོས་རེད་ལབ་པ་ཡིན་ན། གནས་སྟངས་ཧ་ཅང་གི་ད་ཚ་པོ་ཅིག་ནང་ཡོང་དགོས་རེད། དཔེར་ན་ང་ཚོ་ཉི་མ་ནང་ལ་ད་ང་ཚོ་ཉི་མ་ལབ་དུས་ཙམ་པ་ལ་ད་ཧ་ཅང་གི་ཚ་པོ་ར། དཔེར་ན་འདི་ཉི་མ་གི་པར་ནང་ཅིག་རེད་དོ། རྣམ་པ་ཚོ་འདི་གཟིགས་པ་ཡིན་ན་འདི་ལ་དེ་མེ་དེ་དཔེ་ད་གར་འཕྱུར་བསྡད་འདུག་ཉི་མ་ལབ་དུས་ཙམ་པ་ལ་མེ་གི་གོང་བུ་ནང་ཆགས་བསྡད་འདུག་ར། འོ་འདི་ནང་ལ་ད་ཧ་ཅང་ཚད་མཐོན་པོ་ཡོང་དུས་ཙམ་པ་ལ་ད་འདི་གི་གྱེས་རྡུལ་ལབ་ཡ་དེ་ད་གྱེས་གཟུགས་དེ་ཡོང་བསྡད་ཡོད་རེད་ད། ང་ཚོ་གི་འདི་ནང་ན་ཧེ་ལིམ་ལབ་ཡ་དང་ད་ལྟ་ཡང་རླུང་དེ་འདྲ་ཡོད། འོ་དེ་ཚོ་གཅིག་གཅིག་ལ་ད་འཐོར་གི་འཐོར་གི་ད་ང་ཚོ་གི་འདི་གི་གྱེས་གཟུགས་ལབ་ཡ་དེ་ད་ག་རང་ཉི་མ་ནང་ཡོང་བསྡད་ཡོད་རེད་ར། ད་རྡོག་རྡོག་གྱེས་གཟུགས་ལབ་ཡ་ཡོང་ཡ་དེ་ཚ་དྲོད་ཧ་ཅང་ཚད་མཐོན་པོའི་ནང་ལ་ཡོང་དགོས་ཀྱི་འདུག་ར། འོ་ད་གྱེས་གཟུགས་ལབ་ཡ་དོན་དག་ནང་བསྡུས་དུས་ནང་ག་རེ་རེད་ཞུ་བ་ཡིན་ན། གྱེས་གཟུགས་ནི་ག་རེ་བེམ་གཟུགས་ཀྱི་རྣམ་པ་བཞི་པ་དེ་ཡིན་ལ་ར། གཙོ་བོ་དྲོད་ཚད་མཐོན་པོའི་སྐབས་སུ་གནས་པའི་གྱེས་གཟུགས་ནི་ད་ནི་ད་གྱེས་རྡུལ་ཕོ་དང་རང་དབང་གློག་རྡུལ་གྱིས་གྲུབ་པ་ཡིན། ད་འདི་གོང་ནས་ད་ལྟ་གོང་ནས་ཞུ་བ་ནང་གྱེས་རྡུལ་ཕོ། འདི་ཡིན་ན་གྱེས་རྡུལ་ཕོ་ཆགས་འདུག་ར། དེ་རང་དབང་ལྡན་པའི་ད་ནི་གློག་རྡུལ། ད་རྡོག་རྡོག་རྡུལ་ཕྲན་བཀོད་པ་ཞིག་ནས་ད་དེ་ལྟ་བུའི་ངོ་བོ་ལ་ཡོད་རྒྱུ་ཅིག་ལ་ང་ཚོ་གི་ད་གྱེས་གཟུགས་ལབ་ཀྱི་འདུག་ར། འོ་དེ་འདྲ་ན་ཅིག་རེད་ར། འོ་ད་ད་ལྟ་བར་དུ་ངས་དེ་རིང་ཞུས་བསྡད་ཡ་དེ་གཙོ་བོ་ད་ང་ཚོ་གི་ད་རྡུལ་ཕྲན་ཁོ་རང་གི་ད་ཁྱད་ཆོས་དང་དེ་ནི་བྱེད་ལས་ནང་ཅིག་ར། ད་རྡུལ་ཕྲན་ཁྱད་ཆོས་སྒང་ནས་མང་པོ་ཞུས་ཟེར། དེ་བྱེད་ལས་དེ་ད་རྡུལ་ཕྲན་གྱི་བྱེད་ལས་ལ་བརྟེན་ནས་ང་ཚོ་གི་ད་བེམ་གཟུགས་གང་ག་གྲུབ་ཀྱི་ཡོད་རེད། གྲུབ་སྟངས་དེ་བ་ད་ལྟ་དཔེར་ན་མཁྲེགས་གཟུགས་དང་དེ་ནི་ལངས་གཟུགས་དང་གཤེར་གཟུགས་དང་གྱེས་གཟུགས་དང་དེ་འདྲ་ནང་ལ་ད་བསྡད་ཡོད་རེད། འོ་དེ་འདྲ་ནང་ད་ཅིག་ཞུས་ཟིན་པ་རེད། དེ་ནས་དེ་རིང་ང་ཚོ་སྐབས་སུ་བབ་པ་ཡང་ཐ་སྙད་གསར་པ་ནང་ཁ་ཤས་ཅིག་འདུག་ར། དེ་ཚོ་ཅིག་སྦྱངས་པ་ཡིན་ན། དང་པོ་ང་གློག་འཁོར་ལབ་ཡ་དེ་ར། གློག་འཁོར་ལབ་དུས་ཙམ་པ་ལ་ད་གིན་གོང་ནས་ཞུས་ཡིན་པ། དབྱིན་ཇིའི་ནང་དེ་ལ་ཆར་ཇི་ལབ་གི་འདུག་ཆར་ཇི་ལབ་གི་འདུག་དེ་ནས་གདུས་ཚད་ལབ་ཡ་དེ་ལ་དབྱིན་ཇིའི་ནང་ནས་མ་སི་ལབ་གི་འདུག་མ་སི། དེ་ནས་མཁྲེགས་གཟུགས་ལབ་ཡ་དེ་དབྱིན་ཇིའི་ནང་སོ་ལིཌ་ལབ་གི་འདུག་སོ་ལིཌ་ལབ་དུས་ཙམ་པ་མཁྲེགས་གཟུགས་རེད། དེ་ནས་གཤེར་གཟུགས། གཤེར་གཟུགས་ལ་ལི་ཁུའི་ཌི་ལབ་གི་འདུག་ལི་ཁུའི་ཌི། ལི་ཁུའི་ཌི་ལབ་དུས་ཙམ་པ་ལ་གཤེར་གཟུགས་ཅིག་ར། དེ་ནས་ལངས་གཟུགས་ལ་ང་ཚོས་གེ་སི་ལབ་གི་འདུག་གེ་སི། ད་ནང་བཞིན་ང་གྱེས་གཟུགས་ལབ་ཡ་དེ་ལ་ཕ་ལ་སི་མ་ར། ཕ་ལ་སི་མ། འོ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་གི་ང་ཚོས་དེ་རིང་སྐབས་སུ་བབ་པ་དེ་ཞུས་ཟིན་པ་ཡིན། དེ་ནས་རྣམ་པ་ཚོ་ཡང་ངའི་ད་ལྟ་དེ་གི་བརྙན་ཐུང་དེ་རྣམ་པ་ཚོ་ཡང་གལ་སྲིད་ཡར་མར་འོ་སོ་སོ་གི་འདི་ད་ལྟ་དེ་བརྙན་ཐུང་དེ་འོག་ལ་ད་ལྟ་སབ་སི་ཀ་རབ་ལབ་རྒྱུ། འོ་དེ་མནན་པ་ཡིན་ན་དེ་འོག་ནས་དྲིལ་བུ་ནང་ཅིག་ཤར་གི་ཡོད། དྲིལ་བུ་དེ་སྒང་ལ་ཅིག་བསྡོམས་བཞག་པ་ཡིན་ན། འོ་དེ་ནས་རྗེས་ནས་ངའི་ད་ལྟ་བརྙན་ཐུང་གསར་པ་ག་རེ་བཟོས་པ་ཡིན་ན། འོ་རྣམ་པ་ཚོའི་ནང་ཁ་པར་ནང་ལ་བརྡ་དེ་སླེབས་ཡོང་གི་རེད། ད་ནི་ད་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ཞུས་ཟིན་པ་ཡིན། འོ་ཐུགས་རྗེ་ཆེ།